རྒྱས་པ་ཞིག་མ་ཎི་ལུང་ཅིག་གནང་རོགས་གནང་། ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཞེས་ངས་མ་ཎིའི་ལུང་བཏོན་པའི་ཁ་ཐུག་ལ་ངའི་མགོའི་སྒང་ལ་སྤྱན་རས་གཟིགས་ཡོད་བསམ་པ་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། Now come one by one. Thank you. ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། སྐྱོན་གྱིས་མ་གོས་སྐུ་མདོག་དཀར། གཟུགས་བཟང་བདེ་སྐྱིད་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 རང་གི་སྤྱི་གཙུག་ལ་ཡ་རྩ་བའི་བླ་མ་ཡོད་བསམ་པ་བྱེད། ཤེས་སོང་ང་། ཡང་ཡི་དམ་ཆ་བཞག་ན་འཕགས་པ་སྤྱན་རས་གཟིགས། རང་གི་སྤྱི་བོ་ལ་འབྲལ་མེད་ཡོད་བསམ་པ་བྱེད་ད། བློ་ཏོག་བསྡད་ཡོད་དགོས་རེད། ང་ཡི་ད་བསམ་བཏང་གི་ཡོད། རང་གི་སྤྱི་གཙུག་ལ་ཡ་དཔལ་ལྡན་ལྷ་མོ་དང་། འཕགས་པ་སྤྱན་རས་གཟིགས་ངའི་སྤྱི་བོ་ལ་སྒོམ་བསྡད་ཀྱི་ཡོད། ཤེས་སོང་ང་། དེ་ཕན་གྱི་རེད། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་བགྲངས་པའི་ཁ་ཐུག་ལ་ཡ་སྤྱི་བོ་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱེད། ཤེས་སོང་ང་། ཨ་ནི་སོ་སོའི་འདོད་པ་དེ་སྤྱན་རས་གཟིགས་ཀྱིས་མཁྱེན་བྱས། དེ་གའི་ཡ་ནི་མ་སྤྱན་རས་གཟིགས་ཀྱི་སྐུ་ལས་མར་བདུད་རྩིའི་རྒྱུན་དང་དེ་འདྲ་བྱུང་ནས་སོ་སོའི་པའི་སྡིག་སྒྲིབ་སྦྱོང་ཡག་དང་འདོད་དོན་བསྐང་ཡག་དེ་འདྲ་བྱུང་སོང་བསམ་པའི་བསམ་བློ་གཏོང་། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་རང་གི་སྤྱི་བོར་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱེད། ཤེས་སོང་། ཨ་ནི་ང་སྤྱན་རས་གཟིགས་ཀྱི་མདུན་དེ་ཡོད་བསམ་པ་བྱེད་ཨ། ཧ་གོ་དེ། ཨ་ནི་སོ་སོ་ཅིག་གི་བློས་སྐྱེ་སར་ཅིག་གི་རྗེ་བཙུན་འཇམ་ག་ས་འཕགས་པ་སྤྱན་རས་གཟིགས་དང་། འདིའི་མདུན་དེ་ང་དེ་ཡོད་པ་ཅིག་བསམ་བཏང་། བསམ་བློ་ཏོག་ཙམ་བློ་བདེ་པོ་ཆགས་ཀྱི་རེད། ཨ་ནི་མ་ཎི་བགྲང་། སྒྲོལ་མའི་གཟུངས་སྔགས། ཨ་ནི་མ་ཎི་ཡིག་དྲུག་འདུག་སེ་ཨ། རང་གི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་ཡོད་བསམ་པ་བྱེད་ཨ། ཨ་ནི་དངངས་སྐྲག་ཉུང་འགྲོ་གི་རེད། འཕགས་པ་སྤྱན་རས་གཟིགས་གསལ་བཏབ་སྤྱི་བོར་ཡ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲངས་ནས་སྨན་མཆོད་བྱེད་ད། ཨ་ནི་ངས་ཡི་སྨོན་ལམ་རྒྱབ་གི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།